ཨོ་རྣམ་པ་ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཀྲི་པི་ཏི་ཅེ་ནལ་ལ། ཨ་ནི་དེ་རིང་ཉིན་ཐོ་སྐོར་ག་རེ་ལབ་ན། དེ་རིང་ཨ་ནི་ཡང་ལས་ཀ་བཟང་པོ་ཅིག་བྱ་སླེབས་ར། ཨ་ནི་ག་པར་སླེབས་ཡོད་ལབ་ན། ད་ལྟ་ང་ཚོ་ཅོན་ཏ་ར་དོན་ལྡན་རྒན་གསོ་ཁང་ལ་སླེབས་བསྡད་ཡོད་ར། ཨ་ནི་ང་ཚོ་ད་ལྟ་ཨ་རི་ལ་བཞུགས་པའི་ཅོ་ཅོ་ཅིག་ཡོད་ར། ཁོ་རང་གི་རྨོ་མོ་གྲོངས་ནས་ཨ་ནི་དེ་རིང་ཞག་མ་49ཁུག་འདུག་ར། དེ་འདྲ་སོང་ཙང་ཨ་ནི་རྒན་གོག་མི་རབས་རྒན་པ་རྣམ་པ་ཚོ་ལ་ཡང་ཨ་ནི་ཉིན་གུང་ཞལ་ལག་གྲ་རྒྱས་པོ་ཅིག་དང་ཨ་ནི་ཁོང་རྣམ་པ་ཚོ་ལ་ཨ་ནི་རྔན་པ་ཟ་ཡ་པེ་ཤ་དེ་སྤྲད་བཞག་རོགས་བྱེད་ལབ་ཟེར་ར། ཨ་ནི་ཁོ་རང་གིས་ང་ལ་འདི་ལས་ཀ་འདི་བྱེད་རོགས་བྱེད་ཨ་ལབ་ཟེར་ར། ངས་ཡིན་དང་ཡིན་ལབ་ཡ་ར། འདི་སོ་སོ་ད་ག་ལོ་སྤྱི་ཚོགས་ཞབས་ཕྱི་ལབ་དགོས་ར། འོ་འདི་འགྲོ་ར། ང་ཚོ་འདི་འདྲ་སོང་ཙང་ཡིན་དང་ཡིན་ལབ་ཡ་ར། ཨ་ནི་ང་ཚོ་ད་ལྟ་འདི་ལ་ང་ཚོ་རྒན་གསོ་ཁང་གི་གཉེར་པ་ལགས་དང་སྐད་ཆ་བཤད་ཚར་ཡ་ར། ཁ་སང་ཉི་མ་གཉིས་སྔོན་ནས་ཡ། ཨ་ནི་ང་ཚོ་འདི་ལ་ཉོ་ཆ་བརྒྱབ་ཚང་མ་ད་ལྟ་མོག་མོག་བཟོ་ཡ་གྲ་སྒྲིག་བྱེད་བསྡད་ཡ་ར། ཨ་ནི་ང་ཚོ་ཉི་མ་སླེབས་ལ་ཇུས་འགྲོ་ཉོ་སླེབས་བསྡད་ཡ་ར། ཨ་ནི་མཉམ་དུ་ཕར་འགྲོ་ནས་ནི་མོག་མོག་བཟོ་བ་འགྲོ་ཡ་ར། ཨ་ནི་ཁོ་རང་ཚོ་ད་ལྟ་ལས་བྱེད་ཞེ་དྲག་མང་པོ་ཡོད་ས་མ་ར། དེ་འདྲ་སོང་ཙང་ང་ཚོ་ཨ་ནི་མོག་མོག་བཟོ་ཡ་ར། ཨ་ནི་དེ་རིང་མོག་མོག་དེ་གི་མིང་དེ་སུ་ཨང་། ཨོ་མོག་མོག་དེ་གི་མིང་ཨ་མ་ཆོས་སྒྲོན་ལགས་རེད་འདུག་ར། ཨ་ནི་ཚང་མ་གིས་ནི་མ་ཎི་བགྲང་བཞག་རོགས་བྱེད་ལབ་ཡ་ར། ཨ་ནི་དགུང་ལོ་མཐོན་པོ་བྱས་ནས་གྲོངས་འདུག་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་མ་ཎི་བགྲང་བཞག་རོགས་བྱེད། ཨ་ནི་ད་ལྟ་མི་རབས་རྒན་པ་དང་ཨ་ནི་དེ་ཚོ་ལ་ཨ་ནི་ཞལ་ལག་ཉིན་གུང་ཞལ་ལག་གྲ་རྒྱས་པོ་ཅིག་བཏང་རོགས་བྱེད་ལབ་ཟེར་ར། མཉམ་དུ་ཨ་ནི་རྔན་པ་ཟ་ཡ་ར། ཨ་ནི་ད་ལྟ་མོག་མོག་བཟོ་བ་འགྲོ་ཡ་ར། ཡ་ཡ་ཚང་མ་ཨ་ནི་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཏིང་ཏིང་བྱེད་དགོས། ཨོ་ཁེ། ད་འདི་བསྟན་བཞག་ར། ལྐོག་འགྲོ་ཉོ་དེ་ཡོད་ཉོ་ཟེར་ར། ཨ་ཡ། འདི་ཚོ་ཡང་མོག་མོག་ཟ་ཡི་ཟ་ཡི་ཡང་ཏིས་ཏིས། དེ་ར་ཌའི་ཇེསྟ་བྱས་ར་ཡང་། ཌའི་ཇེསྟ། ཨོ། ཟ་སྐད། ད་འདི་མྱངས། ད་འདི་ཐོ་རེ་བྱ། ཡ་ཡ་ནི་ད་ལྟ་ཡར་འགྲོ་གི་ར། སྟོན་གོ་ཁྱེད་རྣམ་པ་ཚོ། ནས་ད་ཐབ་ཚང་ནང་ལ། ཨོ་བཀྲ་ཤིས་བདེ་ལེགས། གཉེར་པ་ལགས། ཨོ་བཀྲ་ཤིས་བདེ་ལེགས། བདེ་བོ་བདེ་བོ་གཉེར་པ་ལགས། བདེ་བོ། གཉེར་པ་ལགས། ཨོ་རྫིག་པོ་ཆགས་ད་ཡང་། हैंडसम हो गया, हैंडसम मुंडा। ཡ་ཁྱོད་ཡང་དེར་ལས་ཀ་བྱེད་ཡོད་རེད། སྙིང་རྗེ། ལས་བྱེད་བཙུན་མོ་ཅན་ད། ཡག་པོ་རེད་ལས་ཀ་བྱེད་ན། ཁོ་རྫིག་པོ་ཞིག་དེ་རིང་། དེ་ཡག་པོ་རྫིག་དེ་ཞིག་ཡག་པོ། ཤ་ཡོད་རེད། བཙོང་། བཙོང་། ཅུག་ཙེ། མོག་པ། ཚང་མ་ཡོད་ར། ཝའོ། བྲོ་བ་ཆེན་པོ་ཤ་ཡོད་རེད། ད་དེ་རིང་མོག་མོག་ཞིམ་མདོག་ཟ་ཡ་རེད། དེ། ང་ཚོ་ཆེ་མེ་ཌམ་བཀྲ་ཤིས་བདེ་ལེགས། नमस्ते। ये क्या है? Veg. Veg. ཤ་མེད། ཤ་མེད་ར། སོ་ཡ་ནུ་ཊི་ཤ་རྫུན་མ་ཅིག་ཡོད། དེ་ཅིས་པ་ནིར་མ་ཤ་རུམ། ཅུག་ཙེ། ཤ་མེད་འདུག་ལ། ཤ་མེད་ཁ་ལག་ཟ་ཉན། དེ་འདི་ལ་ང་ཚོ་ད་སུ་ཡིན་སོ་ཡ་ར། ཅཊ་ནི། ད་དེ་རིང་ངས་བཟོ་ཡག་པོ་མཛད་ར་ད། ཁོང་ཚོ་རོགས་པ་མི་འདྲ། ཐབ་ཚང་། དེ། ཐབ་ཚང་དཔེ་སྐྱིད་མདོག་ཁ་ཡོད་ད། འདི་ལ་ཐབ་ཚང་འདུག་འདི་གཉིས་མར་ཐོན་པ་ད་དེ། འདི་ལ་ཨ་ཡ་འཛི་ཀྲུ་ས་ག་འདྲ་ཡག་པོ་འདུག་ཉི་མ་སྤྲོ་དགུན་ཁ་དེ་ལ་དེ་རང་ལས་ཀ་བྱེད་ཀྱི་ཡག་པོ་ད་དེ། नमस्ते दीदी, བཀྲ་ཤིས་བདེ་ལེགས། ངས་བྱའོ་རེད་འདུག་ཅེ། ཁྱོད་དེ་ང་ཚོ་ནི་བྱའོ། ཨ་ཚེ་རིང་ང་ཚོ་ནི་བྱ་ཡར་དམ། ཡ་ཡ་དེ་ངས་བྱའོ། ད་ང་ཚོ་ཤ་དཔེ་ཡག་པོ་འདུག་ཝའོ་ཁྱི་ཁྱི་སྙིང་རྗེ། ད་ང་ཚོ་དང་པོ་ངེད་ལ་ཇ་ཅིག་འཐུང་ར། ཨ་ནི་མོག་མོག་བཟོ་ཡ་འགོ་བཙུགས་ར་ཚེ་རིང་། དེ་རྒན་གསོ་ཁང་ལ་མི་མ་བྱེད་ཁྱི་ཡོད་དམ། ད་ལབ། ཁོ་རང་ཚང་མ་འཆམ་པོ་ཅན་འདུག་ད་ཕ་རེན་ལི། ག་འདྲ་འཆམ་པོ་འདུག་ད་ར། ཨ་མ་ཁྱི་དེ་ག་འདྲ་འཆམ་པོ། ཚང་མ་ལ་དགའ་བོ་འདུག་གི། ཨ་ཚེ་རིང་། དེ། འདི་བཟང་པོ་ལགས། ཁོ་རང་མུ་བི་ལྟ་ཡ་དགའ་བོ་པས་རྒྱ་གར་མུ་བི། ཁྱི་སྙིང་རྗེ་ད་དེ། བཟང་པོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། हाथ मिलाओ। ཁོ་གཞས་ཡག་པོ་བཏང་གི་རེད་ད། གཞས་རྒྱ་གཞས་ར། རྒྱ་གཞས་བཏང་ཤེས་ཀྱི་ར། ཨོ་ཡི་གེ། ཀེམ་ར་ཚོད་བསྟན་ལ། ཁག་པོ་ཅིག་ཡོད་མ་རེད། ཡ་ཡ། དེ། བཟང་པོ་ལགས་ཉེ་བ་ལགས་ཀྱི་པིག་ཅར་བསྟན་ཏེ་ཁོ་རང་དགའ་སྐྱོ་མུ་བི་རྒྱ་གར་མུ་བི་དགའ་བོ་དཔེ། དེ་གི་སྙིང་རྗེ་ཞིག་བསྟན་ནས། མོག་མོག་སྤྲད་འོ་ལ་མོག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 ་སྤྲད་འོ་ལ། ཨ་མ་ནའུ་རི་ང་ཞིག་འཇམ་འཇམ་འཇམ། འཇམ། ཨ་མ་འཇམ་ཅིག་ད། ཁོ་ཡང་འཇམ་པའི་འོ་ཅིག་འཇམ་ཅིག་འཇམ་ཞིག་ད། འཇམ་ཚང་མ་ཤེས་ཀྱི་འདུག་གས། འཇམ་ཤེས་ཀྱི་འདུག་གས། ཡ་ཡ། ད་ང་ཚོ་ཇ་ཅིག་འཐུང་ར་ནི་མོག་མོག་བཟོ་ཡ་གྲ་སྒྲིག་བྱས། ཨོ་རྣམ་པ་ལྷན་རྒྱས་ཚང་མ་དེ་ད་ང་ཚོ་མོག་མོག་བཟོ་ཡ་འགོ་ཚུགས་ཡོད་ར། དེ། ཉེ་བ་ལགས། ཨ་ནི་ཚེ་རིང་། ད་ང་ཚོ་བཟོ་ཡ་འགོ་ཚུགས་ཡོད། ད་ལྟ་ཇ་འཐུང་ཚར་ཡིན་པ། མོག་མོག་བཟོ་ཡ་འགོ་ཚུགས། ཨ་ནི་རྒན་ཚོགས་ཁང་ཁོ་རང་ཚོ་ད་ལྟ་ལས་བྱེད་མ་བྱེད་ལ་ད་ལྟ་གསར་པ་ཏ་རིག་1་ལ་སླེབས་ཀྱི་ལ་ས་འདི་བཞིན་ད་ལྟ་མི་ཞེ་དྲག་མང་པོ་མི་འདུག་དེ། ད་ང་ཚོ་མོག་མོག་ཞིམ་པོ་ཞིག་བཟོ་རེད། རྒན་གོག་རྣམ་པ་ཚོ་ལ་སྤྲད་ཡ་རེད། དེ། མོག་ཀྲིན་ནི་ཆེན་པོ་ཡོད། ཏིས་ཀོ། སྣུམ་ཆུ་ཚ། སྣུམ་ཆུ་ར་ནི་དེ་ཚོ། འདི་ག་ར་ག་ཚོད་ར་རེད། ཆེ་ར་ན་ཡང་། པགས་པ་མཐུག་པོ་ཆགས་ཡོད། པགས་པ་མཐུག་པོ་ཆགས་ཡོད་ར། ཨོ་ཀེ་ད་ཁོ་རང་མོག་མོག་ཞུ་སུ་ཡོད་ར་ཡོད་ར་ཚེ་རིང་། མོག་མོག་ཡིན་ད་ད། ཞུ་ཅི་ཧ་གོ་མ་སོང་། ཞུ་སུ་ལ། མོག་རེད། ལབ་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 ག་འདྲ་སོ་ལྟ་བ་ད། མོག་མོག་ལབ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 ་འབྲུག་རི་གང་རུ། འབྲུག་རི་ཡོད་རེད། ཞུ་ཅི་ཧ་གོ་མ་སོང་། ཁ་ནས་ཆུ་ཐོན་ཡག་འདི་ཞུ་རེད། ཁ་ནས་ཆུ་ཐོན་ཡག་འདི། འདི་ཡ་ཨོ་ཌར་འདྲ་བོ་འདི་ཡ། རྒན་ལགས་མོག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 ་པི་ལེཊ་གཉིས་བཙོང་ད་རེད། ཐབ་ཚང་རྙིང་སྐྱོ་ཡོད་རེད། ཐབ་ཚང་ཡ་འདི་འདུག་ཐབ་ཚང་ཕར་ཕྱོགས་ནས་ཁ་ལག་འདི་ཚོ་འདི་ལ་ཆགས་ར། ནི་ཕར་ལེན་ཡ་ར། ཁ་ལག་ཨོ་ཌར་འདི་གཉིས་ལེན་ར། འདི་ལ་ཁ་ལག་ཟ་ས། ཨོ་ཧོ། སྐྱིད་པོ་ད། མི་རབས་རྒན་པ་རྣམ་པ། ཨོ་དེ་འདྲ་རེད་དེ་འདྲ་རེད། ཨོ་དེ་འདྲ་རེད། དེ་ཆེན་པོ་བཟོ་ལོ། ལགས་སོ། ཀྲབ་ཀྲབ། ཨོ་ཧོ་བཀའ་གནང་ཡ་ཆ། ཡ་ཡ་ད་ང་བཟོ་རེད། མོག་མོག་བཟོ་མཁན་ང་རེད་ཡ། མོག་མོག་བཟོ་མཁན་ང་དང་ཨ་ཅག་དེ་རེད་ལ། ནི་ཁོང་རྣམ་པ་བཟོ་མཁན་ལབ་ལེ་སུ་རེད། ང་ཚོ་དེ་ར་བཟོ་ནས་ནི། དེ་ལ་བཟོ་ཡ་རེད། དེ་ལ་བཟོ་ནས་དེ་ལ་བླུག་ཡ་རེད་ཡ། ཡ་ཏིང་གི་ཏིང་གི་བྱེད་སྒོ་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨོ་ཁེ་ད་དེ་ང་ཚོ་མོག་མོག་ཐམས་ཅད་བཟོ་ཚར་ཏེ་འདི་གམ་བཟོ་ཚར་རེད་ལམ་སང་ཡ། དེ་མོག་མོག་ང་ཚོ་རོགས་པ་བྱེད་མཁན་ནར་སི་ལགས་ཨ་ནི་དེ་ཨ་ཅག་མགྱོགས་པོ་བྱས་ཏེ་ལག་པ་ཡ། ལམ་སང་ལམ་སང་འགྲོ། ཟླ་བ་ལྷ་མོ། ཟླ་བ་ལྷ་མོ་རྨོ་ཟླ་བ་ལྷ་མོ་ཚེ་འདི་འདུག་ཁྱེད་ལ། རྨོ་མོ་ཟླ་བ་ལྷ་མོ་གི། ཁྱོད་རང་ལ་ཚེ་འདི་ཤི། ང་ཚེ་འདི་དེ། ཨ་ལེ། ཡོ་ཇི་པིན་ཇུ་ལེ་འདུག་ལ་འདི། འདི་ན་ཏུར་ལེ་རྨོ་མོ་ཚེ་འདི། རྨོ་མོ་ཟླ་བ་ལྷ་མོ་སུ་རེད། བིར་རྨོ་མོ། ཨ་ལེ་བིར་རྨོ་མོ། ང་ཚེ་འདུག་ལ་སྟི་སི་ལ་ཐོ་བ་དྲན་ད། མོ་ངེད་ལ་མོག་མོག་བཟོ་ར་འདི་ནས་ཐོ་བ་དྲན། ད་འདི་སོ་སོ་ར་འདི་གསུམ་ཡོད་གཅིག་གཉིས་གསུམ། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་དེ་ང་ཚོ་མོ་ཊིན་གསུམ་སོ་སོ་ཡོད་ར། རེད། གཅིག་གཉིས་གསུམ་ད་གཉིས་སོ་སོ། ད་འདི་ནས་གསུམ་ཟེར། ये तीन बनाना है ना? ये तीन बनाने के बाद हो जाएगा ना? ये, अच्छा, दो। अच्छा, ये वेज है ना वो? ཕར་ཕྱོགས་དེ་ཝེཇ་རེད། འདི་ནོན་ཝེཇ་ཟེར་ར། འདི་ནོན་ཝེཇ་རེད། དེ་གསུམ་ཆེན་པོ་ཆེན་པོ། གཅིག་ནང་ལ་70་ཤོང་འདུག་ཡ། 70་འགྲོ་ཡ། བདུན་གཉིས་14། བདུན་གསུམ་21། 210་འགྲོ་ཡོད་ར། འདི་ནང་གསུམ་འདི་ནང་ཆེན་པོ་ཡོད་པ། འདི་ནང་ལ་30 60 90་ད་ཤོང་གི་རེད་ཡ། ཡ་ཡ་དེ་མི་དེ་མི་ཆོག་གོ། ཨ་ནི་མོག་མོག་ཚུར་ར་དེ་འོང་། ཨོ་རྣམ་པ་ལྷན་རྒྱས་ཚང་མ་དེ་ད་ང་ཚོ་འདི་སོ་སོ་ཡ་ར། གཅིག་ལོང་ཆུང་ཆུང་དེ། གཅིག་གཉིས་གསུམ་དེ། འདི་ཆེན་པོ་སོ་སོ་ར། ཆེན་པོ་འདི་ནང་ལ་མང་པོ་དཔེ་ཡོད་རེད། གསུམ་གཅིག་གཉིས་གསུམ། འདི་ནང་ལ་210་འགྲོ་ཡོད་རེད། འདི་ནང་ལ་100་འགྲོ་90་འགྲོ་ཡོད་རེད་ཡ། ཁྱོན་བསྡོམས་300་འགྲོ་ཆགས་ཡོད་ཡ། མོག་མོག་དེ་ཤ་ཡི་མོག་མོག་རེད། འདི་ལ་ཤ་མེད་མོག་མོག་ཟེར་ཡ་རེད། ཝེཇ་མོག་མོག་ ཝེཇ་མོ་མོ། ཝེཇ་མོ་མོ་ཟེར། ཨོ་ཁེ། རྣམ་པ་ལྷན་རྒྱས། ད་འདི་ང་ཚོ་སོ་སོ་ཡིན་པ་དེ་ཤ་མེད་མོ་མོ། གཅིག་ནོ་གཉིས། གཉིས་འདུག་དེ། དེ་གཉིས་ཡོད་རེད་དེ། འདི་ཤ་མེད་མོ་མོ་རེད། འདི་ཤ་ཡོད་མོ་མོ། གཅིག་གཉིས་གསུམ། ཧ་ལ་ཆེན་པོ་གསུམ། ཨ་ནི་དེ་ལ་པུ་རི་ཡོད་ས་དེ་རེད། དེ་ཀེ་ལ། ང་ཚོའི་ཆེ་ནར་སི་ལགས། ནར་སི་ལགས་མཚན་ག་རེ། མིང་ག་རེ། པད་མ་ཆོས་སྒྲོན། པད་མ་ཆོས་སྒྲོན་ལགས། དེ་འདི་ས་དེ་ག་རེ། པུ་ཌིང་། ཤིང་ཏོག་བླུགས་ཡ་རེད། དེ་ན་ཤིང་ཏོག་ཨ་ནི་འདི་དང་ཀེ་ལ། འདི་ལ་པ་པི་ཏ། པ་པི་ཏ་ལེགས་རེད། པ་པི་ཡ་ལེགས་རེད། འདི། པ་པི་ཏ་ལེགས་རེད། པ་པ་ཡ་ལེགས་རེད། པ་པ་ཡ་རེད། པ་པི་ཏ་རྒྱ་གར་ཡིན་ལེགས་རེད། ཨོ། པ་པ་ཡ། དེ་ཕྱིར་ར་འདི་ན་ལ་འདི་བླུགས་ཞོ་བླུགས་རེད་ཡ། ནི་འདི་པུ་ཌིང་ལེགས་རེད་ཡ། འདི་སོ་དེ་རེད། ད་ང་ཚོ་མོ་མོ་སོ་ས་ཡ་ར། ད་འདི་ཐུག་པ་འགྲོ་ན་དེ་ར་རྒན་གོག་ངས་ཅི་རོགས་པ་འདི་ཚོ་ཐུག་པ་འགྲོ་ག་ར། སྔོན་མ་སྔོན་མ་དོ་སྟི། अपना आ गया। བཀྲ་ཤིས་བདེ་ལེགས་ཨ་མ་ལགས། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། བདེ་པོ་ཡིན་པས། ཨོ་ཁེ། ཨོ་བཀྲ་ཤིས་བདེ་ལེགས། ཐེངས་མ་དང་པོ། ཚེ་རིང་། བདེ་པོ་བདེ་པོ། ཚེ་རིང་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས། རྨོ་མོ་ཚེ་རིང་སྒྲོལ་མ་ཚེ་རིང་། ཚེ་རིང་བླ་མའི། བདེ་མོ་ཡིན། བདེ་པོ་མེད། ན་གི་མི་འདུག་ན་ཡི་འདུག་ག་རེ་ན་ཡི་འདུག་ལོ་མཐོན་པོ་ཆགས་ར་པུས་མོ་ཏིས་ཏིས་ན་གི་རེད་ད། སྣུམ་བྱུག་རེད་སྣུམ། སྐེད་པ་ལ་སྣུམ་བྱུག་རེད། སྣུམ་ཚ་བོ་ཚ་བོ་བྱུག་ལོ། ཧེ། དེ་ང་ཚོ་ཞིག་གྲོགས་པོ། ཧོ་ནམ་སྟེ། བདེ་མོ་བདེ་མོ། ཨོ་ཁེ། ཡང་ཅིག་འགྲོ་གི་འདུག་ལོ། ཚེ་རིང་ལོ་བརྒྱ། ཚེ་རིང་། རྨོ་མོ་ཚེ་རིང་སྒྲོལ་མ་དཔེ་ཡག་པོ། ཚེ་རིང་བླ་མའི་རྒྱལ། ལགས་སོ། ཐུགས་རྗེ་ཆེ། རེད་རེད་རེད། ལགས་སོ་ལགས་སོ། ཡ་ཡ་ཚེ་རིང་། ལགས་སོ་ལགས་སོ་ལགས་སོ། ང་ཡ་ཅིག་འགྲོ་གི་འདུག་ཡ་ཡ་ཚེ་རིང་། སྙིང་རྗེ་ཅིག་འདུག་རྨོ་མོ། ཡ་ཡ། ཨོ་ཁེ། ལགས་སོ། ཁྱེད་དེ་ཁྱིམ་ཐོག་གོ་ཉེ་དེ། མ་ནི་ཁ་ཅིག་ཁྱེད་དེ་ལ་ཉེ་དེ། ཨ་ལོ། ཨ་ལོ། ཝེ། བདེ་མོ། ཁམས་བཟང་། ག་རེ་བྱེད་ཀྱི་ད་ལྟ་བུ། མི་ག་ཚོད་རོགས་པོ། མི་གཉིས་མི་གཉིས། མི་གཅིག་པོ་མ་དེ་མེད། ག་རེ་བྱེད། རྔན་པ་ཞིག་སྤྲད་ཚར་ད། བདེ་པོ་ཡིན་པས། གུཌ། ལ། གཅིག་གསུངས་ད། ཡག་པོ་སྐྱོ་ཅིན་བསྡད་ད། ཉི་མ་དྲོ་ཉི་མ་དྲོ་བདེ་བོ་ར་ད། ད་ནི་ཁྱོད་སྐྲ་ཡག་པོ་བཞག་དོ། ལ། སྐྲ་ག་རེ་བྱེད། ད་ནི་ཁྱོད་སྐྲ་རིང་དུ་མཉམ་པོ་ཡག་པོ་བཞག་དོ། ཡག་པོ་བཞག་དེ། དམར་པོ་དང་དེ་སྔོན་པོ་ཚོ་བསྐུ་ཡག་པོ་རེད། ལགས་སོ་ལགས་སོ་ལགས་སོ། ཡ་ཡ་སྔོན་མ་ང་སྐྲ་སྔོན་པོ་དམར་པོ་བཏང་གི་ཨ། ཨ་ཅེ་སླེབས་མེད། ཨ་ཅེ་ད་ལྟ་མེད། ཨ་ལེ་ནང་བསྡད་དེ། དེ་ནས་ཨ་བ་དང་ཁོང་བདེ་བོ་ཡོད། བདེ་བོ་རེད་བདེ་བོ་རེད། ཁོ་ཀ་ཚེ་སྐར་མ་རྣམ་རྒྱལ་ཟེར་བ། རེད་རེད་རེད་བདེ་བོ་རེད། ཡ་ཡ་ཚེ་རིང་། སྐར་མ་རྣམ་རྒྱལ་སྐྱེ་དམན་ལེགས་མ་པ། སྐར་མ་རྣམ་རྒྱལ་འདི་ར་བླ་མ་ར། ཨ་ཡོ་ཁོ་རེད། ཁོ་བོད་མི་ཉམ་ཆུང་དོ། མི་ཉམ་ཆུང་ཆོས་པ་ར། ཆོས་པ་འདི། དངོས་གནས་རེད། ཁྱོད་རྣ་བ་འགྲོ་གི་དེ་སྐར་མ་རྣམ་རྒྱལ། ང་བོད་མི་ཚེ་རྣ་བ་འགྲོ་ཡོད། ཡག་པོ་རེད་ཡག་པོ་རེད། ཁོ་མི་ཡག་པོ་རེད། རེད་རེད་རེད་རེད། ཡ་ཡ་ཚེ་རིང་། ཁ་ལག་ཟ་ཐུག་གོ་ལོ། ཁ་ལག་ཟ་ཕ་ལི་ར་ཐུག་གོ་ལོ། ཨོ་ཡ། ང་ཡ་གང་ཅིག་འགྲོ། ཡ་གང་ལ་ཅིག་ལྟ་འགྲོ་གོ་ཡ། ཨོ། ཨོ་ཁེ། ཁོ་ཕ་ཐབ་ཚང་ན་ཡོད། ཨོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཡ་ཁང་ལ་འགྲོ་ཡ་ར། ཡ་ཁོང་ཚོ་ག་འདྲས་འདི་འདུག་བལྟ་ཡ་ར། ཡ་ཁང་ལ་ཅིག་འགྲོ། རྒན་གསོ་ཁང་སྐྱིད་པོ་དཔེ་ཡོད་ད། སྔོན་མ་ང་ཚོ་འགྲོ་འདི་དུས་ག་དུས་འགྲོ་ཡོད་མ་རེད་ཡ། གཙང་མ་གཙང་མ་ཡག་པོ་ཁང་པ་ག་འདྲས་སྐྱིད་པོ་ཨ་མ། ཡར་རྒྱས་ཡེ་བཏང་ཞིག་ར་གཞུང་གི་དཔེ་མ་སྲིད་ཡག་པོ་ར་ར། ད་ང་ཡ་ཁང་ལ་འགྲོ་ཡ་ཡིན། ཉི་མ་དེ་འོད་ཀྱིས་ད་མི་ཤེས་མ་གི་རང་གི་དེ་ཡ། དེ་ག་འདྲ་སྐྱིད་པོ་འདུག་པར་ཀིང་བྱས་ན་པར་ཀིང་བྱེད་ས་ས་ཆ་ཡག་པོ་ཡ། ཡག་པོ་བཟོ་ཤེས་ཡ་དངོས་གནས་ཁོ་རང་། སྔོན་མ་འདི་ཡོད་མ་རེད་ཡ། སྔོན་མ་ང་ཚོ་འདི་བསྡད་པའི་སྐབས་ལ། དཔེ་མ་སྲིད་ཁང་པ་འདི་ཡོད་རེད་ག་རེ། ཁང་པ་ཁ་ནས་མར་ཆུ་ལི་རེད། ཐལ་བ་ཟ་གི་རེད་ཡ། འདི་བྱས་ནས་གཞུང་གི་འདི་ཁང་པ་དཔེ་ཡག་པོ་བཟོ་ད་ད་ད། ཡར་རྒྱས་བཏང་ཤག་ར། སྙིང་གཏིང་ནས་ཐུགས་རྗེ་གནང་ལ་ཡིན། ངས་རོགས་པ་ལས་ཏེ་ཤ་ཤ་ཤ། དེ་ཤོར་ཀར་ལི་ད་ཁོ་དེ། ཐེབས་ཏོ། ཐེབས་ཏོ་ཤོར་ཀར་ལི་རེད་ཤ་ཤ། འཆམ་གིར་ད་ཁོ། འཆམ་འཆམ་འཆམ། འཆམ། ཡ། འདི་གང་འཆམ་འཆམ། དེ། ཁོ་འཇམ་ཆེ་དེ་འཇམ་སྙིང་རྒྱབ་པའི་ཁྱི་དེ། མི་རོ་དོ་སེ་ཡེ། མོ་མོ་སྤྲེའུ་ལོ། བའི། མོ་མོ་སྤྲེའུ་ལོ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་གང་ལ་འགྲོ་ཡ་ར། སྤོ་སྤོ། བཀྲ་ཤིས་བདེ་ལེགས་བདེ་བོ་ཐང་པོ། སྤོ་སྤོ་ཐང་པོ་དཔེ་བདེ་འདུག་ད། དགའ་བོ་དཔེ་བྱུང་། གཞན་པ་སྤོ་སྤོ་མང་པོ་གྲོངས་འདུག་སྙིང་རྗེ། འདི། སྤོ་སྤོ་དཔེ་ཐང་པོ་འདི། ལ། ལགས་སོ་ལགས་སོ། ཕར་ཤོག་ལགས་སོ། ཏིས་གོ། དེ། དེ་ལ་མཆོད་མེ་བརྒྱ་མཆོད་ཅིག་སྤར་ཡ་རེད་ཡ་ད་ལྟ། རྨོ་མོ། རྨོ་མོ་དེའི་ཆེད་དུ་མཆོད་མེ་བརྒྱ་མཆོད་ཅིག་ད་ལྟ་ཉི་མ་ཚ་བོ་དང་དེ་བཞིན་ནས་སྤར་ཡ་མ་རེད་ར་དེ་རྗེས་ལ་སྤར་ཡ་རེད། ཉིན་གུང་ཁ་ལག་ཟ་ས་ར་སྤར་ཡ་རེད། གཙང་མ་དཔེ་ཡོད་རེད་ད་དེ་ལ་དེ། ལ་རྨོ་མོ། ལ། སྐད་ཆ་ཡག་པོ་ཅིག་བཤད་ཡོད། སྐད་ཆ་ཡག་པོ་བཤད་ད། བོད་རང་བཙན་ཡག་པོ་ཡོད་རེད་ལ་ཁོང་། བོད་རང་བཙན། བོད་རང་བཙན་རག་ན་ཡག་པོ་དཔེ་ར། ལས་ལས་ཞུ་ད། ལགས་སོ་ལགས་སོ། ལགས་གསུངས་ད། ད་ང་ཚོ་དེ་འགྲོ་དགོས་རེད་ལ། ག་བ་ལ་འགྲོ་དགོས་ལགས། ད་བོད་རང་བཙན་ལེན་ག་ལོ་འགྲོ་དགོས་རེད་ལ། དེ་ད་རྨོ་མོ་ལས་དེ་ད་བོད་རང་བཙན་ལེན་ག་འགྲོ་དགོས་ལས་དེ་ད། གཞོན་སྐྱེས་དེ་ཚོ་ད་ཤུགས་རྒྱག་མ་ཐུབ་དེ། སྒུག་དེ་ཚོ་ད་བོད་རང་བཙན་ག་དུས་རག་གི་རེད་བསམ་ནས་ར་རྨོ་མོ། ཨོ་རེད། བོད་རང་བཙན་རག་ན་བོད་ལ་འགྲོ་ཡ་ར་ང་ཚོ། བོད་ལ་འགྲོ་དགོས་ཡིན་ད། བོད་ལ་འགྲོ། བོད་ལ་འགྲོ་ན་སྐྱིད་པོ་འདུག་ཨ། བོད་ལ་འགྲོ་ན་སྐྱིད་པོ་འདུག་དངོས་གནས་འདུག་འདི། བོད་རང་བཙན་ད་དུང་སྒུག་འདུག་ད་ཚང་མ་ཡ། ང་འདི་མ། གཞོན་སྐྱེས་དང་ད་འགན་འཁྱེར་མཁན་ཡོད་ར། དེ་ཚོ་བསམ་བློ་བཏང་ལ་ཡ་ར་དྲང་པོ་བཤད་ར། ཁ་ཤས་སྒུག་ནས་བསྡད་ཡོད་ད་རེ་སྒུག་བྱས་ནས་ཡ། ཨ་ནི་འདི་འདྲ་སོང་ཙང་ཤུགས་རྒྱབ། ང་ཚོ་བོད་མི་ཚང་མ་ཤུགས་རྒྱག་ཡ་རེད་ཡ། ནམ་ཡང་དྲན་པ་བརྗེད་ཡ་མ་རེད་ཡ། རེད་མ་རེད་རྨོ་མོ་ལགས། རེད་ཤུགས་རྒྱག་རང་བཙན་ལེན་ག་འགྲོ་དགོས་ར། རེད། ཤུགས་རྒྱག་ཡ་རེད་ད་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ཡ་ཤུགས་རྒྱག་ཡ་རེད། ཤུགས་རྒྱག་ནས་ཐག་པ་གི་འཐེན་ནས་འགྲོ་བ། རེད་རེད་རེད། ཐག་པ་གི་འཐེན་ནས། རྨོ་མོ་བདེ་བོ་ར། བདེ་པོ་ཡིན། Good good. ཉི་མ་སྤྲོ་བྱེད་དེ་ཉི་མ། ཉི་མ་སྐྱིད་པོ་ཤར་གི་ད། ཉི་མ་སྤྲོ་བྱེད་ན་ན་ལ་དེ་བྱེད་པ། རེད་རེད་རེད་རེད། ད་ལྟ་ཏིས་ལ་ཁ་ལག་ཞིམ་པོ་ཟ་བར་ད་མོག་མོག་ཁ་ལག་མོག་མོག་རེད། མོག་མོག་ཤ་མོག་མོག་ཤ་མོག་མོག་རེད། ཞིམ་པོ་ཡོད་ལ་རེད། སྔོ་སྔོ་མོག་མོག་མིན་པ་ཨེ། མ་རེད་མ་རེད་ཤ་མོག་མོག་རེད། ཡ། ལགས་སོ་ལགས་སོ། ཐུགས་རྗེ་ཆེ་ད། ཡ། ད། ཤ་གི་མོག་མོག་ ཤུགས་རྒྱབ་ལས་དེ་ད་མོག་མོག་གི་རང་བཙན་ལེན་དགོས་རེད། ཤ་གི་མོག་མོག་གཞུག་གུ་ལ་ག་རེ་ཡོད་རེད། ཤ་མོག་མོག་གཞུག་ལ་ཤིང་ཏོག་ཡོད་རེད། ཨ་ནི་ཇུས་ཡོད་རེད་ཚང་མ་ཡོད་རེད། ཨ་ལེ། ལགས་སོ། ཨོ། གཉིད་ལམ་ནང་ལ་ཨེ། མ་རེད་མ་རེད་ད་ལྟ་ཡོད་རེད་ཤ་མོག་མོག་ད་ལྟ་ཟ་ཡ་རེད་ལོ། ཡོ། ལགས་སོ་ལགས་སོ། ལེ། ལགས་སོ། བོད་རང་བཙན་ལེན་རེད་ད་བོད་རང་བཙན་ཤུགས་རྒྱག་རྡོག་རྩ་གཅིག་སྒྲིལ་བྱས་ནས་ར་རྨོ་མོ། ཡོ། ལགས་སོ། ད་ང་ཕར་ཞིག་འགྲོ་ཡིན་ད་ལོ། ཨོ་ཁེ་ད་ད། ཚེ་རིང་། ཨོ་ཚེ་བཀྲ་ཤིས་པ་ཤོག་ཚེ་རིང་བཀྲ་ཤིས། ད་ང་ཕར་འགྲོ་ཡ་དེ། རྨོ་མོ། གཟུགས་པོ་ཡག་པོ་འདུག་ད། ལ། གཟུགས་པོ་ཆེན་པོ། ལགས་ལགས་ཐུགས་རྗེ་ཆེ། ལགས་སོ། གཟུགས་པོ་དཀར་པོ། ལགས་ལགས་ཐུགས་རྗེ་ཆེ། ལེ་སྤོ་སྤོ། ནོར་བེལ་བཀྲ་ཤིས་བདེ་ལེགས། བདེ་བོ། བདེ་བོ་ར། ལགས་སོ་ལགས། ཁ་ལག་ཟ་ཕེབས་ཤིག་ལོ། ཕར་ཅིག་འགྲོ་ཡིན་ད། ཕར་བསྡད་ཡོད་ར་ཨ་མ་གྲབས་ཚང་ཕར་དོ། 81། 81། ཨ་མ་ཞིམ་པོ་དཔེ་བསྡད་ད། དངོས་གནས། ཨ་མ་81ལ་ན་ཐང་པོ་དཔེ་བསྡད་ད་དངོས་གནས་རེད། རྨོ་མོ་དཔེ་ཐང་པོ་འདུག་ཡ། བདེ་བོ་ཡིན་པ། བདེ་བོ་ཡིན་མ་མོ། ནི་རྨོ་མོ་ག་བ་ནས་སླེབས་ཡོད་རེད་གཞིས་ཆགས། མཚོ་པདྨ་ནས། མཚོ་པདྨ་ནས་རེད། ཨ་མ་ལགས་སོ་ལགས་སོ་ལགས་སོ། དཔེ་ཐང་པོ་འདུག་ཡ། ལགས་སོ། དཔེ་མ་སྲིད་ཡག་པོ་འདུག་ཨེ་འདྲའི་ཐང་པོ་མཐོང་ར་དགའ་གི་འདུག་ཡ་དྲང་པོ་བཤད་ར། ཡག་པོ་དཔེ་རེད་སྣང་བ་སྐྱིད་པོ་འདུག་ད་བྱས་ནས་སྐྱིད་པོ་བྱས་ནས་ཡ། ལགས་སོ། ལགས་སོ་ལགས་སོ། ནི། ལགས་སོ། མཚོ་པདྨ་ལ་ད་དཔེ་སྐྱིད་པོ་ཡོད་ར། མཚོ་པདྨ་དཔེ་སྐྱིད་པོ་ཡོད་རེད། དེ་ལ་དཔེ་ཡག་པོ་ད་སྐོར་ར་འགྲོ་ས་ད། དཔེ་སྐྱིད་པོ་འདུག་མ་མོ། ས་ཆ་སྐྱིད་པོ་འདུག་མཚོ་པདྨ་ལ་སྐྱིད་པོ་ཡོད་གནས་ས་རེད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 ། ང་ན་ནིང་ངའི་གི་ཁྱོ་ག་གྲོངས་སོང་ང་ཁེ་པོ། ལ་ལ་ར་ལ། དེ་ང་ལམ་ཞོག་གི་བཏང་དེ་དུར་ལེབ་ཡིན། རེད་རེད་རེད་དཔེ་ཡག་པོ་རེད་དེ་ལ། སྐྱིད་པོ་ད་ཁ་ཁུ་སིམ་པོ་སྐྱིད་པོ་དཔེ་ཡག་པོ་རེད། ཡིད་བཞིན་ནོར་བུ་བཀའ་དྲིན་དཔེ་ཡག་པོ་ར། རེད་རེད་རེད། ལགས་སོ་ལགས་སོ་ལགས་སོ། ཐུགས་ནི་དགའ་བོ་དཔེ་བྱུང་སོང་རྨོ་མོ། རྨོ་མོ་ལོ་80ག་ཚོད། 81། 81 ཨ་མ་དཔེ། ཡག་པོ་བསྡད་ཤག་ད་ལྟ། སོ་དེ་ཚོ་ག་འདྲ་ཡག་པོ་བསྡད་ཤག་ཨ་མ། ད་དཔེ་ཡག་པོ་བསྡད་ཤག་ད་ལྟ་དཔེ་ཡག་པོ་འདུག་ཡག་པོ་འདུག good good། ལེ་ལེ་བྱས་ནས་ཞུ་བ་ལོ། ད་ལྟ་མོག་མོག་ཞིམ་པོ་བྱས་ནས་ཟ་ཡ་ད་ཡང་མཉམ་དུ་ར། ལགས་སོ་ལགས་སོ། ཚེ་རིང་། ཚེ་རིང་ཚེ་རིང་ལོ་བརྒྱ། ཡ་ཡ་དེ། རྨོ་མོ་ཁོ་རང་ཕ་ར་དེ་དེ་ར་དེ་ལ། གཙང་མ་གཙང་མ་དེ་ཞིག་ག་འདྲ་ཡག་པོ་འདུག་ཨ་ནི་དེ་ལ་རྨོ་མོ་བཀྲ་བཟང་། རྨོ་མོ་བཀྲ་བཟང་དེ་ལ་དེ་བོ་ར། ཁོང་ཚོ་གཉིས་དེ་རེད། ཤ་རོགས། ཤ་རོགས་ལ་བར་ཁ་ལ། རུམ་གཅིག་པ། རུམ་མེད། རོགས་པ་རེད་ཤག་རོགས་པ་རེད། འདི་ཡང་གཙང་མ་དཔེ་འདི་ད། དེ་ལ་སུ་འདི་བ། རུམ་ཊུར་བྱེད་པ་ར་རྒན་གསོ་ཁང་། དེ་དོ། བཀྲ་ཤིས་བདེ་ལེགས། རྨོ་མོ། ཁ་རས་མ་ཕུད། ནང་ལ་བསྡད་དུས་ཁ་རས་གྱོན་དགོས་མ་རེད། རུམ་ནང་ལ་བསྡད་དུས་ཁ་རས་གྱོན་དགོས་མ་རེད། ཕྱི་ལོགས་ལ་བསྡད་དུས་ཁ་རས་གྱོན་ལོ། ཆམ་པ་ན་ཡི་ར། བདེ་པོ་བདེ་ཅང་ཡིན། བདེ་པོ་བདེ་ཅང་པཱ་ལགས། པཱ་ལགས་བདེ་པོ་བདེ་ཅང་ཡིན། ལགས་སོ་ལགས་སོ། རྨོ་མོ་བདེ་པོ་ར། གྲོང་པ་གང་ཚ་བདེ་པོ་རེད། བི་རི་གང་ཚ་བདེ་པོ་རེད། བི་རི་གང་ཚ་བདེ་པོ་རེད། འདི་མ་ཕུད། ད་ལྟ་ཕུད། འདི་མ་ཕུད། ཨོ་ཧེ། ཕྱི་ལོགས་ལ་འགྲོ་ར་ཁ་རས་གྱོན། ནང་ལ་བསྡད་དུས་ཁ་རས་གྱོན་དགོས་མ་རེད། ནང་ལ་བསྡད་དེ་ར། དབུགས་བསགས་ཀྱི་རེད་ད། དབུགས་འགག་གི་རེད་ད། དབུགས་ལེན་དགོས་ར། ཆམ་པ་དེ་ཕོག་གི་འདུག་ཆམ་པ་ཕྱི་ལོགས་ལ་འགྲོ་ན་ཕོག་ར། ནང་ལ་ཕོག་མ་རེད། ནང་ལ་རླུང་ལི་ར། གཙང་མ་གཙང་མ་ཡག་པོ་ཡོད་རེད། ལ། རྨོ་མོ་བདེ་པོ་རེད་ཤག་དེ། ངོ་ཚ་མ་རེད། རྨོ་མོ་དེ་འདྲའི་གི་གྲོགས་པོ་གཅིག་པ་ད་རེད། རྨོ་མོ་སྙིང་རྗེ་མོ་འདུག་ག་རེ་ཚོ། སྙིང་རྗེ་མོ་ག་འདྲ། འདུག་འདུག་སྙིང་རྗེ་མོ་དེ་ག་འདྲ་སྙིང་རྗེ་མོ་འདུག་གུ་རི་ཡ་ལ། གུ་རི་ཡ་སྙིང་རྗེ་མོ་ར། གུ་རི་ཡ་གུ་རི་ཡ་འགྲོ་སྙིང་རྗེ་མོ་འདུག་རྨོ་མོ་གུ་རི་ཡ་སྙིང་རྗེ་མོ། ལས་ཀ་ག་ རེ་ག་འདྲ་སྙིང་རྗེ་མོ་འདུག་ལ། ལས་ཀ་ག་རེ་ལས། ང་ལས་ཀ་ལས་པས། ལས་ཀ་ཨོན་ལན་ལས་ཀ་བྱེད། ཨོན་ལན་ལབ་ན་འགོ་ཚུགས་མ་ར། པིག་ཅར་ལས་ཀ་བྱེད་ཀྱི། ཨོ་འདི་སྤྱང་པོ་ཡོད་རེད་ལ་རྨོ་མོ། ལགས་སོ་ལགས་སོ་ལགས་སོ་ལགས་སོ། ཡ་ཡ་ཚེ་རིང་། དགའ་བོ་དཔེ་བྱུང་སོང་། བདེ་པོ་བདེ་ཅང་རེད་ཤག་བདེ་པོ་ཚ་པོ། བི་རི་གང་ཚ་བདེ་པོ་རེད་ཤག་རྨོ་མོ་བི་རི་རྨོ་མོ་ར། ང་ཚོ་བི་རི་རྨོ་མོ་སྙིང་རྗེ་པོ་དེ། ཁ་ལག་ཟ་ཤོག་ལོ་ད། མོག་མོག་ཞིམ་པོ་ཟའོ། ལོ། ཁ་ལག་ཟ་བ་ཕེབས་ཤོག་མོག་མོག་ཟ་བ། ཏིས་ཅི་ལ། རེད་རེད་རེད། ལོ་ཆེན་པོ་ཆགས་ར་ད། ཁ་ལག་མགོ་པ་ལུ་ཡར་བ་ཏིག་ང་ཡ་མ་གི། ཨོ། ཏིག་ཏང་ཉམ་པོ། ག་སོ་ནི་ཁ་ལག་མ་ཟ་ནོ་ད་རེད། རེད་རེད་རེད་རེད། མ་དེ་ག་གང་དེ་དེ་ད་ཅི་ཟ་རྒྱུ་རེད། རེད་རེད་རེད། ཡ་ཡ་རྨོ་མོ་གུ་རི་ཡ་འགྲོ་ཡིན་ད། ཚེ་རིང་། མ་འོ་ལ་ཐུག་ཨོ་ཡ་ཁ་ལག་མཉམ་དུ་ཟའོ། ཨོ་ཁེ། རྨོ་མོ་སྐྱིད་པོ་བསྡད་བསྡད་ཤིག་དེ། དེ་ཁོ་ལོ། ལོ་རྟག་པར་གོང་དུ་ལོ། ཁ་ལག་མང་པོ་བཙོངས་སོང་། ཐུགས་རྗེ་ཆེ་ལེ། ང་མ་རེད་ད། སྦྱིན་བདག་དེ་ཚོ་གིས་བཏང་གི་ཡོད་རེད། ང་མ་རེད། ལགས་སོ་ལགས་སོ། ཁྱོད་རང་མི་རྙིང་པ་ལ་རྗེས་མ་ལོ་རྒན་རྒོན་ལ་ལྟ་རྟོག་བྱེད་ནས་ རྒན་རྒོན་ལ་ག་བྱེད་ཀྱི་རེད། རྒན་རྒོན་ང་ཚོ་རྒན་རྒོན་ཆགས་ཡ་ར། ཉི་མ་གཅིག་ང་ཚོའི་དེ་རྒན་རྒོན་ཆགས་ཡ་རེད། རེད་མ་རེད། ཡག་པོ་བྱེད་དགོས་རེད་ད། ཐུགས་རྗེ་ཆེ། ག་ག་ཐུགས་རྗེ་ཆེ་མ་རེད་ད། ང་ཚོ་སྦྱིན་བདག་གིས་སྤྲད་རྒྱུ་རེད། ང་ཚོ་ཐུགས་རྗེ་ལགས། Thank you. Thank you. འོ་ནི་སྦྱིན་བདག་ལ་ thank you ར། འདི་སྙིང་རྗེ་འདི་ད་བསྐོར་ན། བསྐོར་རོ། བསྐོར་གི། བསྐོར་གི། ག་འདྲ་བསྐོར་རོ། ངས་བསྐོར་རོ། འདི་སྙིང་རྗེ་འདི་ད་དེ། བསྐོར་ལོ་ག་འདྲ་སྙིང་རྗེ་འདི། ཨ་འདྲ་བསྐོར་རེ་རེད། ག་འདྲ་བསྐོར་རེ་རེད། ཨ་ལེ་དེ། འདི་འདུག་དེ། ད་འཐེན་དེ་ར། དེ་ག་འདྲ་སྙིང་རྗེ་འདི་འདི། འཁོར་ལོ། ཨོ་དཔེ་ཡག་པོ་འདུག་དེ་འཁོར་ལོ་ག་འདྲ་སྙིང་རྗེ་འདི། ཨོ་གོ། འདི་འཁོར་ལོ་སྙིང་རྗེ་འདུག་དངོས་གནས། འདི་ཀོ་ཐམ་དང་འདི་ཀོ་ཐམ་དང་ཡི་གེ་ཀོ་ དཔེ་ཡག་པོ་རེད། རྒན་གོག་ཆགས་ན་ཆོས་བྱེད་ཡ་རེད་ད། ཆོས་བྱེད་ལྷོད་ལྷོད་སེམས་པ་ལྷོད་ལྷོད་བྱས་ནས་སྐྱིད་པོ་བྱས་ནས་བསྡད་ཡ་རེད། ཨ་ནི་ཆོས་བྱེད་རྗེས་མ་སྐྱེ་བ་ལ་ཡང་ཡག་པོ་ཆགས་ཡ་རེད། རེད་མ་རེད། ར། སྔོན་མ་ལོ་ཆུང་ཆུང་སྐབས་དུས་དཀའ་ལས་རྒྱག་དཔེ་ཆ་བསགས་མང་པོ་བྱེད་ར། ད་ག་ལོག་རེད། འཚོ་བ་སྐྱེལ་དགོས་ར། ལོ་ཆུང་ཆུང་སྐབས་ལ་དཔེ་ཆ་བསགས་དཀའ་ལས་རྒྱབ་འཚོ་བ་སྐྱེལ་དགོས་ར། རྒན་གོག་ཆགས་ན་ཆོས་བྱེད་ཡ་ལས་འགན་ར། ཁ་ལག་ཞིམ་པོ་ཟ་སེམས་པ་སྐྱིད་པོ་བསྡད་ཡ། ཨེ་ནར་སི་ལ་ཕེབས། མོག་མོག་ཟ་བ་འགྲོ། འགྲོ་འགྲོ། ཡར་ལངས། ཆོག་ཤེས། ངས་ཅི་མོག་མོག་བིར་མོག་མོག་སྙིང་རྗེ་ཤོས་ཐོབ་སོང་དེ་རིང་། མོག་མོག་གུ་རི་ཡ། ཤོག་ཕེབས་ཤོག་དང་པོ་ཆབ་གསང་དུ་འགྲོ་དེ། ལགས་ལགས་ལགས། ཡ་འགྲོ་གི་ད། ཕེབས་ཤོག་ལོ། དེ་ག་ལེ་ཕེབས། ཨོ་ཁེ། ལགས་སོ་ལགས་སོ་ལགས་སོ། ཨོ་ཁེ། འདི་རྨོ་མོ་འདི་འདི། དེ་ནར་སི་ལགས་ཞབས་ཕྱི་ཞུ་འདུག་ཡ་ཡ་ནི་སྟོན་གི་སྟོན་གི་བྱེད་པ་ད་ང་ཚོ་ཁ་ལག་ཟ་གི་ར་ནི་སྟོན་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་བདེ། ད་མོག་མོག་ཚོས་ཚར་བསྡད། ཤ་མོག་མོག་འདི་མོ་ཊ་གང་འདྲ། འདི་འོ་གསུམ་ཐམ་པ་ཡོད་རེད། ཙག་གསུམ། ཨོ་འདི་ཀྱེ་སུབ་པས། ངས་སུབ། ཨ་ཆ་རེད། འདི་ཤ་ཁུ། རུ་པ་གི་ཁུ་བ། ཨ་མ། འདི་ཡོད་རེད། ཨོ་ཝེཇ་མོག་མོག་ཝེཇ་མོག་མོག་ཡེ་ན། ཨ་ཆ་འདི་ཝེཇ་མོག་མོག་ཝེཇ་མོག་མོག་པའི་ཚོས་ཚར་ཤག་འདི་ཤ་མེད་རེད་ད། མཉམ་དུ་འདི་ལ་ཝེཇ་སུབ་ལ་སོ། འདི་ཝེཇ་སུབ། ང་ཚོ་འདི་ལ་ཤིང་ཏོག་ཨ་རེད་དེ། ཤིང་ཏོག་འདི་རེད། འདི་ཤིང་ཏོག་ནང་རོ་དེ་ད། འདི་ཤིང་ཏོག་ཇ་པ་ནིས་ཕལ། ཤིང་ཏོག་དེ་རེད། མཉམ་དུ་དེ་ལ་ཅཊ་ནི་ཡོད་རེད། མཉམ་དུ་དེ་ལ་ང་ཚོ་ཀོག་དེ་རེད་ཡ། དེ་ལ་ང་ཚོ་ཡོད་ན་མེད་ན་ཤིང་ཏོག་དང་ཞོ། པྲོ་ཊིན་ལ་ཡོད་རེད་པྲོ་ཊིན། ཞོ་ཀི་རིམ་ཚང་མ་བླུགས་ཡོད་ད་འདི་ནང་ཡོད། ཀ་ཇུ་བ་དམ། འདི་ན་ཀ་ཇུ་བ་དམ་བླུགས་ཡོད་ར། सब डाला है ना इसमें। ཡ་ཡ་དེ། ཐབ་ཚང་གཙང་མ་གཙང་མ་དེ་ཡ། འདི་ཤིང་ཏོག་པ་པི་ཡ་གཏུབ་བྱ་རྒྱུ་དེ་ཡ་རེད་ཡ། ད་ལྟ་ཤིང་ཏོག་གཞན་པ་ཅིག་དང་འདི་མཉམ་དུ་ཡ་དེ་འདི་ཚོ་གཏུབ་ནས་ཚང་མ་སྤྲད་ཡ་རེད། ད་ལྟ་འདི་ལ་ཁོང་རྣམ་པ་ཚོ་མ་ཎི་བསྐྱོད་དེ་ཤག་དེ་མ་ཎི། ཁོང་ཚོ་ལ་མ་ཎི་བསྐྱོད་དེ་ཤག་མ་ཎི་འདོན་མེད། མ་ཎི་བསྐྱོད་དེ་ཚང་མ་ཡ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོ་དེ་ཞལ་འདོན། ཞལ་འདོན་གྱི་ལྟད་མོ་དེ་ཉེ་བ་ལ་ཡོད། རྗེ་བཙུན་སྒྲོལ་མ། ཡ་ཡ་ཨ་ནི་ཞལ་འདོན་དེ་སྐྱོད་ནི་ང་ཚོ་ཁ་ལག་ཟ་ཡ་རེད། དེ་མོག་མོག་དེ་སྟ་མོག་མོག་ཚ་བོ་ཚ་བོ། དང་པོ་ཤ་མེད་ལ་རེད་ཤ་དེ། ཉེ་བ་ལ་ཡོད་འོར་དེ་ཤི་ལ། རེད་རེད། ཉེ་བ་ལ་བླུག་ཡ་ར། དེ་ཤ་བ་ར། ཐ་ལི། ཐ་ལི་འོར་ག་རོ་དེ། ཐ་ལི་ལེན་ག་འགྲོ། དེ་ང་ཚོ་ཐ་ལི་འོར་ག་འགྲོ། ཨོམ་དེ་ལ་ཕོར་པ། ཤོག་འདི་འདི་འདྲ། ཨབ་ན་ཨོམ་དེ་ལ། ཚང་མ་ཡོད་ད་ད། ཤིང་ཏོག་ནི་ཤིང་ཏོག་ཞོ་ནི་སུབ་ནི། ཨ་ནུ་དེ་མོག་མོག་པོ་པོ་མོག་མོག་དེ་ཚོ་ལ་ཡང་མོག་མོག་འོ་རེ་རེད། སུབ་ག་འདི་ན། ཨ་ནི་འདི་ན་ལོ་ཡོད་རེད། ལགས་སོ། ཨོ་ཁེ། ཨོམ་ཙེ་ལ་འདི་ར། འདི་མ་རེད་འདི་མོག་མོག་ལུགས་ས་མ་རེད། འདི་ར་ལོ་ཨིས་མི་མོག་མོག་ར། འོ་ཡ་འོ་ཡ། སུབ་ལེན་སི་ཏིས་ལོ་ར། ལག་པ་ཁ་ནས། ཁོ་ཚི་ཡ་ཡོད་མ་རེད། ཚི་ཡ་མེད་ལེ། འདི་ཨོམ་ཙེ་ལ་ཤི་མོག་མོག་དང་པོ་ཨོམ་ཙེ་ལ་ལ་ཕེ་འོ་ར་ཡང་། ཨོམ་ཙེ་ལ་མོག་མོག་ཤེ་ར་ནང་གོ། དེ་ད་ང་ཚོ་འོར་དེ། ལགས་སོ། སེམས་པ། ཨ་མ་གྲབས་སང་ཐོབ་པ། འདི་ར་སུབ། ཐུ་མ་ཉ་ར་ལོ། ཨོ་ཡ། སྨན་མོག་མོག་ན་ལ་མོག་མོག་གྲབས་སང་གྲབས་སང་ཅི་རེད། འདི་མོག་མོག་གྲབས་སང་། རྨོ་མོ་བཀྲ་བཟང་ལགས། རྨོ་མོ་མཆོད་རོགས་གནང་གོ། འདི་སུའི་ཕྱིར། སྤོ་སྤོ་ཆི། སྤོ་སྤོ་ཆི། དེ་སྤོ་སྤོ་ཆི་རྫིག་པོ་འདུག་ད་ཡ། སྤོ་སྤོ་ཆི་སྤོ་སྤོ་རྫིག་པོ་འདུག་ཉང་རེད་ལ་རེད། ཀ་ཡི། ཀ་ཡི་རྫིག་པོ་འདུག་གི། ཝའོ། འདི་ཀ་ཡི་འདུག་འདི་རེད། ཆགས་འདུག་ད། ཀ་ལར་ཕུལ། ཀ་ལར་ཕུལ་འདི་རེད། རྨོ་མོ་ཀ་ལར་ཕུལ། རྨོ་མོ་ཀ་ལར་ཕུལ། འདི་སྤོ་སྤོ། རྨོ་མོ་མཆོད་གནང་གོ། ཁོ་རང་འདི་སྤོ་སྤོ། ཡ་སྤོ་སྤོ། ནོ་བེལ་ལགས། ང་ཚོ་ཅིག་ཡོད་ན་མེད་ན་ནོ་བེལ་ལགས། མང་པོ་ཟ། ལྔ་ལྔ་ཟ། ལྔ་ལྔ་གསུམ་གོ། གཉིས། ཨོ་ནོ་བེལ་ལ་གཉིས་གོ་ལེ་དེ་ག་ཚོད་བླུགས་དང་། བུ་མོ་དགའ་བོ་ཡོད་མ་རེད། དེ་རིང་ནར་སི་ལ་མ་བྱས་ན་ཆ་ཤ། མ་བྱན་ཚབ་ཆ་ཤ། ནོ་བེལ་རྡོ་ལ་ཟ་གསུམ་བླུགས་ཤིན། གསུམ་ད་ཟ་ཡོད་ཀྱི་རེད། གསུམ། ཉུང་དྲགས་མ་རེད། སུབ་དགོས་སུབ། སུབ། སུབ། ནོ་བེལ། འདི་ད་ཅིག་ས་མ་རེད། ལགས་སོ། སྤོ་སྤོ་ནོ་བེལ། ལགས་སོ། ཞལ་ལག་མཉམ་པོ་གནང་གོ། སྤོ་སྤོ། ཨ་ལས་སྤོ་སྤོ་ཁྱི་ཆུ། ཚེ་རིང་འདི་ཁྱེད་ད་སྤོ་སྤོ། ཨ་པོ་རི་ཆུ། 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 ཤ་ག་བ་ཡོད་རེད། འདིར་ཤ་ཤ། ཨ་པོ་རི་ཆུ་ལགས། ཨ་པོ་རི་ཆུ། ཨོ་ཁེ། ཨ་པོ་རི་ཆུ་མོག་མོག་སུབ། ཤ་ཁུ་འཐུང་གི་རེད་ཤ་ཁུ། གཉིད་སྐྱོ་ཤོར་གི་རེད། ཤ་ཁུ་འཐུང་ན་གཉིད་སྐྱོ་ཤོར་གི་རེད། དེ། ད་ཚང་མ་ཞལ་ལག་མཆོད་རོགས་བྱེད་དུས་ཡ། ཞལ་ལག་མཉམ་པོ་གནང་གོ། སྤོ་སྤོ་རྨོ་མོ་ཚང་མ་ཞལ་ལག་མཉམ་པོ། དེ་ཁོ་ལ་ར་ས་ཤི། ཧི་རོ་ལ་ར་ས་ཤི། ཧི་རོ་ཟ་ཡ་འགོ་བཙུགས་སོང་ལ་ཡ་དེ་ཏན་ཏན་ན། མོག་མོག་ག་འདྲ་འདུག་ག་འདྲ་འདུག་ཨ་ཅག་ཨེ། ཞིམ་པོ་འདུག་གུཌ། མོག་མོག་ཞིམ་པོ་འདུག་ཨེ་ལབས། ཨོ་གུཌ་ལབས་ཏེ། ད་ཨོ་ཁེ། མོག་མོག་ག་ཚོད་ཟ་ཡིན་ལབས། 20། 20། 20། ཨེ། དང་པོ་འདི་ཟ་ཨ། ཨོ་ཁེ། ཉམ་ཆུང་ཏོག་པོ་བྱས། ཉམ་ཆུང་ཡོད་རེད་ད་ཡང་ཁོ། མོག་མོག་ཞིམ་པོ་མཆོད་རོགས་གནང་། ཨ་ཅག་ཨེ། ལགས་སོ། ད་ང་ཚོ་དེ་ལ་སྤྲད་ཚར་ཡ་ར། ནད་པ་དེ་ཚོ་ལ་དབོར་འགྲོ་ཡ་རེད་ཡ། ནད་པ་དེ་ཚོ་ལ་གང་ལ་དབོར་འགྲོ་ཡ་རེད། ཞལ་ལག་མཆོད་རོགས་གནང་སྤོ་སྤོ། སྤོ་སྤོ་ཞལ་ལག་མཆོད། གྲང་མོ་ཆགས་འགྲོ། ཨོ་ཁེ། ཡང་བསྐྱར་འགྲོ་གི་རེད། ཨ་མོ་སེམས་ལ་བསྐྱར་འགྲོ། ཨ་མོ་གཅིག་པོ་རེད། ཨོ་གཅིག་པས་མ་སོང་། ཨ་ལེ། ནས་དམྱལ་བ་ལ། དམྱལ་བ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ལ་ཡ་ར། དུས་དང་རྣམ་པ་ཀུན་ཏུ་ཡ་ག་དུས་ན་རོགས་པ་བྱེད་ར། ཨ་ནི་དེ་ཚོ་ལས་ཀ་ཡག་པོ་ར་ར། ཞབས་ཕྱི་ཞུ་ཡ་དེ་དཔེ་ཡག་པོ་ར་ལས་ཀ་ཡ། ཁོ་རང་མི་རྩེ་གྲ་རེད་ལ་ཡིན། འདི་ཤིང་ཏོག་དུས་དང་རྣམ་པ་ཀུན་ཏུ་ཞབས་ཕྱི་ཞུས་ནས་བསྡད་ཡོད་རེད་དེ་ལ་ཡ། དཔེ་མ་སྲིད་ཡག་པོ་རེད། ཤིང་ཏོག་དེ་འདྲ་ཞལ་ལག་མཆོད་ཚར་རྗེས། རེད་རེད་རེད། ཤིང་ཏོག་དེ་ཞོ། ཞོ། དེ། ཡ་ཡ། ད་ང་ཚོ་ཁ་ལག་ཟ་དེ་ཤི་དེ། རེད། ཟ་དེ་ཤ། ཡ་ཡ་རྣམ་པ་ནི་གི་ཚང་མ་ནི། སྤོ་སྤོ་རྨོ་མོ་དེ་ཚོ་ཞལ་ལག་མཆོད་དེ་ཤ་ཨ་ནི་སྟོན་གི་སྟོན་གི་བྱེད་པ་ཚང་མ་ཉན་དུ་འགྲོ་ཡོད་ར་ཡོད། ཨ་ནི་མ་ཎི་ངན་པ་དེ་བགྲང་ཤ་ར་བྱེད་ལ་ཡ་ཡ་ཡ། ལགས་སོ། རྣམ་པ་ལྷན་རྒྱས་ཡོངས་ལ་ཉིན་གུང་དམིགས་བསལ་ཞལ་ལག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། མི་རབས་རྒན་པ་དང་ལས་བྱེད་ཆ་ཚང་ལོ་ལ་གསོལ་ཇ་མཆོད་རྔན་པ་སྒོར་200 200་དང་། ད་རིང་ཉིན་གུང་དམིགས་བསལ་ཞལ་ལག་ཕུལ་མཁན་མཚན་ལ་མཚན་ལྡན་ཨ་མ་ཆོས་སྒྲོན་ལགས་ཀྱི་ནང་མི་རེད་ཞུ་རྒྱུ་ཡིན། མཚན་ལྡན་ཁོང་ནང་མི་གིས་མཚན་ལྡན་ཨ་མ་ཆོས་སྒྲོན་ལགས་འདས་གྲོངས་ལ་ཕྱིན་ནས་ཞག་49འཁོར་བ་ལ་བརྟེན་ནས་རྣམ་པ་ཚོ་ལ་གསོལ་ཇ་མཆོད་རྔན་པ་དང་དམིགས་བསལ་ཞལ་ལག་ཕུལ་རོགས་བྱེད་ཞུ་གི་འདུག་དེ་དང་མཉམ་དུ་རྣམ་པ་ཚོ་ཆ་ཚང་ལོ་ལ་འབོད་སྐུལ་ཞུ་ཡས་ལ་མཚན་ལྡན་ཨ་མ་ཆོས་སྒྲོན་ལགས་ཆེད་དུ་ང་ཚོ་རྒས་གསོ་ཁང་ནང་མཆོད་མེ་བརྒྱ་མཆོད་ཅིག་ཕུལ་རོགས་བྱེད། དེ་དང་མཉམ་དུ་མ་ཎི་གང་མང་མང་བསག་ཡ་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་སྨོན་ལམ་ཡག་པོ་རྒྱབ་རོགས་བྱེད་ཞུ་གི་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ཆ་ཚང་ལོ་ལ་ཐུགས་རྗེ་གནང་། ཞལ་ལག་མཉེས་པོ་གནང་དགོས། ཞལ་ལག་ཞིམ་པོ་ཡག་པོ་རེད་འདུག་གས། ཡ་ཡ་གྲོད་ཁོག་རྒྱགས་རྒྱགས་མཆོད་རོགས་གནང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་ཉོ་ལ། དེ་ད་ང་ཚོ་ཞལ་ལག་མཆོད་དེ་ཞིག་ད་ལྟ་ཡ། དཔེ་ཡག་པོ་ཆགས་སོང་། ཞིམ་པོ་ཞིམ་པོ། ད་འདི། འདི་ལྷག་ཡོད་མ་རེད་ད། རིན་དུ་ཅི་ལ། ཨ་མ་བསོད་ནམས་ལྷ་སྒྲོན། ཨ་མ་ཚེ་རྒྱལ། སྤོ་ཚེ་རྒྱལ། ཨ་མ་མ་རེད། སྤོ་བློ་བཟང་ངག་དབང་། ནཱས་ལ་ཏྲིན། ཨ་ནི་སུ་ལ་མི་འདུག་ལེ། ད་འདི་བི་ཡར་ད་མོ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 ་ཡར་ཨ་བི་མོ་མོ་ཡ་ན་བོད། ག་ཚོད་གོ་གོ་ཡ་རེད་དེ། འདི་རྗེས་ལ་འདི་བཏུང་ཡ་རེད། འདི་སྤྲད་རེད་ཤིང་ཏོག་ཨ་ནི་དེ། ཤིང་ཏོག་འདི་ཡང་ཞོ་དང་ཤིང་ཏོག་ཨ་ནི་འདི་རྗེས་ལ་ནི་ང་ཚོ་ཟ་ཡ་ར། उसके बाद हम लोग खाएगा ना। हाँ। सुबह से कुछ नहीं खाया है। ཡ་ཡ། ཏིང་ཏིང་བྱེད་གོ། སྤོ་སྤོ་རྨོ་རྨོ་འདི་ཚོ་ལ་ནི། ཝའི་ཕའི་དཔེ་ཡག་པོ་བཙུགས་ཡོད་རེད་ཡ། དེ་ལ་སྦྱིན་བདག་རྣམ་པ་ཚོ་ཡ། སྦྱིན་བདག་ར་དེ། རེད་རེད་རེད། ཨ་ལེ་འདི་སྦྱིན་བདག་ལ་ཟེར་རིན་དུ་གཅིག་གསུངས་དང་། དེ་ལ། དེ་ལ་འདུག་ཨ་དེ། Thank you. འདི་སྦྱིན་བདག་འདི་ག་འདྲ་བྱེད་འོ་ར་ལོ་ལ། ད་དེ་ལ་འོ་བསམ་སོང་། ད་ནི་ལོ་ངེད་ཀྱི་ཆོས་བཟང་རེད། ཁྱོད་ཀྱི་ཅེ་ནལ་རེད་གཅིག་ནང་ལ་ངེད་ཀྱི་གསལ་བཤད་བྱེད་ཡོད། ཚིག་ཡི་གེ་རང་། ད་ནི་ང་གི་དྲན་པ་སིམ་ད། ད་ནི་ལོ་ང་ཚོ་སྦྱིན་བདག་དེ་བྱེད་ད་ཡོད་པ། ཨོ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ནོ་བེལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ནི་ལོ་ང་ཚོ་སྦྱིན་བདག་དགེ་བ་ནང་ལ་ཝའི་ཕའི་བཙུགས་ཡོད་རེད། རེད་རེད་རེད། ཨ་ནི་བཙུགས་མཁན་དེ་གི་མཉམ་དུ་ཟླ་བ་གཅིག་རིང་ལ་རི་ཅར་ཇི་བྱས་ཡོད་རེད། ཨ་ནི་དེ་གི་རྗེས་ལ་ཨ་ནི་ལོ་གཅིག་རིང་ལ་ཨ་ནི་ད་ལྟ་Lotus Bond Foundation ལ་ཚོགས་པ་དེ་གི་ཨ་ནི་ལོ་གཅིག་རིང་ལ་རི་ཅར་ཇི་བྱས་ཡོད་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་ད་ད་ལོ་འདྲ་བོ་ཆ་བཞག་ན་ཨ་ནི། ཅོན་ཏ་ར་སྡེ་དགེ་གཞིས་ཆགས་ནས་ཡིན་པའི་ཨ་ཅག་བསྟན་འཛིན་སྒྲོལ་དཀར་ལགས་ནང་མི་གིས། ལགས་སོ་ལགས་སོ། ད་ལོ་2026གི་སྤྱི་ཟླ་9པའི་ཏ་རིག་5བར་དུ། ལགས་སོ་ལགས་སོ། རི་ཅར་ཇི་བྱས་ཡོད་རེད། ལགས་སོ། ཡང་མ་འོངས་པར་རི་ཅར་ཇི་བྱེད་མཁན་ཡོད་ན། རེད་རེད་རེད། 2026ནས་27བར་དུ་བྱས་ན་སྟོང་པ་ཡོད་ལ། སྟོང་པ་ཡོད་རེད། ཨོ་ཁེ། ཡ་ཡ། ཨ་ནི་ང་ཚོ་གི་ད་སབ་སི་ཀ་རའི་བར་དང་བི་ཡུ་ཝར་དེ་ཚོ་ལ་ག་རེ་ཞུ་ཡ་ལབ་ན། ཁྱེད་རྣམ་པ་ཚོ་གལ་སྲིད་རྒན་གསོ་ཁང་གི་ནི་ནེག་སི་ལོ་གི་ཅིག་ཝའི་ཕའི་སྦྱིན་བདག་ཐོན་མཁན་ཡོད་ན་ཁོང་ལ་འབྲེལ་བ་གནང་རོགས་བྱེད་ལབ་ཡ་ར། རེད་མ་རེད་ར། ད་ཁོང་ཚོ་ཡོད་ན་མེད་ན་ཊི་ཝི་དེ་རེད། ཊི་ཝི་དེ་རེད་རེད་རེད། ཊི་ཝི་ལ་དཔེ་དགའ་བོ་བྱེད་ཀྱི་རེད། རེད་རེད་རེད། དམིགས་བསལ་གྱི་བོད་པ་ཅེ་ནལ་དེ་འདྲ་ལྟ་ཡ་ལ། རེད་རེད་རེད། ང་ཚོ་ཀེ་བལ་བཙུགས་བཞག་ན་འགྲིག་གོ་ར། ཀེ་བལ་ལ་ཡང་བོད་པ་ཅེ་ནལ་ལྟ་ཡ་མི་འདུག་རེད་རེད་རེད། ཁོ་རང་ཚོ་བོད་པ་ཅེ་ནལ་ལྟ་ཡ་ལ་དཔེ། རེད་རེད་རེད། དམིགས་བསལ་གྱི་གསར་འགྱུར་དེ་འདྲ་ཉན་ལ་དཔེ་དགའ་བོ་བྱེད། རེད་རེད་རེད། ཚང་མ་སླེབས་དང་དེང་སང་ཡུ་ཊུབ་ནང་ལ་ཊི་བེཊ་ཊི་ཝི་དང་ཚང་མ་ག་རེ་ཡིན་ན་ཨང་འདི་གལ་སྲིད་ཁྱེད་རྣམ་པ་ཚོ་སྦྱིན་བདག་ཐོན་མཁན་ཡོད་ན་ནེག་སི་ལོ་སྟོང་པ་རེད་ཤག་ཨ་ནི་སྦྱིན་བདག་ཐོན་རོགས་བྱེད་ལབ་ཡ་ར། ཝའི་ཕའི་སྦྱིན་བདག་དེ་ཐོན་ཐུབ་ན་དཔེ་མ་སྲིད་ཡག་པོ་ར། ཁོ་རང་ཚོ་ལ་ལྟད་མོ་ལྟ་ཡ་ཕན་ཐོགས་རོགས་རེད། ཉེ་པ་ལ་ལ་འབྲེལ་བ་གནང་འགྲིག་ཡོད་རེད་ཡ། ཡ་ཡ། ང་ཚོ་གི་ཁོ་རང་ཡང་ཁ་ལག་ཟ་ཡིན་ལ་ཟེར་ར། ཨ་ནི་ཁྱེད་རྣམ་པ་ཚོ་སྦྱིན་བདག་ཐོན་ཐུབ་ན་ཡག་པོ་འདུག་ར། ཝའི་ཕའི་དེ་ཡ། འོ་འདི་ལ་ཡིན། ཡ་ཡ། སྟོན་གི་སྟོན་གི་བྱེད་དགོ། ཚང་མ་སྙིང་ཐུང་སྤྲོ་བོ་ཡོད་ར་ཡོད། དེ་མོག་མོག་མཆོད་དེ་ཤག་མོག་མོག་ལགས། མོག་མོག་ཞིམ་པོ་དེ། གུཌ། ཡག་གོ། ལགས་སོ། ག་ཚོད་ཟ་ས་ཡོད་ད། རྨོ་སྤོ་སྤོ་རྨོ་རྨོ། ཟ་ཟ། སྤོ་སྤོ་རྨོ་རྨོ། སྤོ་སྤོ་རྨོ་རྨོ་མཆོད། རྨོ་རྨོ། རྨོ་རྨོ། ལགས་སོ། དེ་རྨོ་རྨོ། རྨོ་རྨོ། ལགས་སོ། ཉོ་བ་ལ་རོགས་པ་བྱེད་དུ་བཞག་ཁོ་རང་མགོ་ནས་མང་པོ་ཟ་སོང་། དེ་ང་ཚོ་རྨོ་རྨོ་ཟ་དགོས་ན་ཁོ་ངོ་མ་ཡོད་རེད། ཁོ་རང་རྨོ་རྨོ་ལ་དཔེ་དགའ་བོ་ཡོད་ར། རྨོ་རྨོ་དགའ་བོ་ཡ། Good. ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལགས་ཤིག་འདི་སྙིང་རྗེ། ཚེ་རིང་། बढ़िया आदमी है ये। ཁ་ས་ས་གྲང་མོ་ཆགས་འདུག་ལ། དེ་ད་དུང་རྨོ་རྨོ་མང་པོ་ལྷག་ཡོད་ད་དེ། རྨོ་རྨོ་དཔེ་མང་པོ་ལྷག་ཡོད་རེད། ཨ་ཅག་ལགས། अपना स्टाफ दीदी जी। सूप बचा है? अच्छा अच्छा, सूप दो दे। ཀོ་ཀོ་སུབ་ཨ་མ་ཞིམ་མདོག་ཁ་ཨ་ཏི་ནེགསི། ཁོ་ཚོར་ये देना नहीं है? खाने के बाद देना नहीं? अच्छा अच्छा। འདི་མོག་མོག་ཟ་ས་ཡོད་ཅེ་ན་འདི་སྤྲད་དེ། ཤིང་ཏོག་ཤིང་ཏོག་ཁོ་ཤིང་ཏོག་ལས་དེ་ཡ་ཞོ་དང་ཤིང་ཏོག་སྤྲད་ཤོག་ཅེ་དེ། ནེགསི་འདི་སྤྲད་ཤིང་ཏོག་ཨ་ནི་ཇུས། དེ་ཚེ་རིང་ཁོ་རང་ཁ་བཏགས་ཡོད། ཚེ་རིང་ལགས་ཁ་བཏགས་སུ་ཡོད། ཁ་བཏགས་ནོ་བེལ་གྱི་ཡོད། ནོ་བེལ་ལགས་ཀྱི། ག་དུས་ན་ཡོད་ར། ག་དུས་ན་ཡོད། ཡག་པོ། ཁོ་དཔེ་ཡག་པོ། དེ་ཚང་མ་ལ་ཁ་བཏགས་ཡོད་རེད། ཨ་ནི་ཁོ་རང་སྦྱིན་བདག་སུ་འགྲོ་ཡིན་ན་ཁ་བཏགས་ཡོད་རེད། ཨ་ནི་དཔེ་མ་སྲིད་དགའ་བོ་འདུག་ར། ཡ་ཡ། ཨ་ནི་དེང་དེང་ཆོ་ཚང་མ་བརྙན་ཐུང་སྤྲོ་ཡོད་ར་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་གཉིས་རྒན་གསོ་ཁང་ལ་ཁ་ལག་བཏང་ཚར་ཡ་ར། ཨ་ནི་སྤོ་སྤོ་རྨོ་རྨོ་དེ་ཚོ་ཁ་ལག་དཔེ་དགའ་བོ་བྱུང་སོང་ར། ཁོ་རང་ཚོ་དགའ་ཤོས་བྱས་ད་མོག་མོག་འདྲ་རེད་ར། དེ་འདྲ་སོང་ཙང་ཁོང་ཚོ་དཔེ་མ་སྲིད་དགའ་བོ་བྱུང་། ཨ་ནི་མང་པོ་དཔེ་ཟ་སོང་ར། ཨ་ནི་ད་ལྟ་ང་ཚོ་གི་ཁ་ལག་ཡ་ལ་ན་ཨ་མ་གྲོངས་ཆོག་ང་ཚོ་ད་ལྟ་སྦྱིན་བདག་རྨོ་མོ་གྲོངས་ཆོག་རྨོ་མོ་ཆོས་སྒྲོན་ལགས་ལ་ནི་གཟིགས་མོ་གཟིགས་མཁན་དང་ཨ་ནི་ཚང་མ་གིས་མ་ཎི་བགྲང་ཤོག་ཅེས་ལབ་ཡ་ར། ཨ་ནི་དམིགས་བསལ་གྱི་དེ་ལ་ད་ལྟ་རྒན་གསོ་ཁང་ནང་ལོགས་ལ་ནི་ཁོ་རང་ཚོ་སྤོ་སྤོ་རྨོ་མོ་དེ་ཚོ་ཚང་མ་གིས་མ་ཎི་དང་ཚང་མ་བགྲང་ཤོག་ལབ་ཟེར་ར། ཨ་ནི་མཉམ་དུ་དེ་ལ་མཆོད་མེ་བརྒྱ་མཆོད་ཅིག་སྤར་ཡ་རེད་ར། དེ་དགོང་དག་སྤར་དགོས་ལབ་ཟེར་ར། ད་ལྟ་སྤར་ན་ཡང་ཉི་མ་ཚ་བོ་ར། དེ་འདྲ་སོང་ཙང་ཡག་པོ་མི་འདུག་ལབ་ཟེར་ར། ཉེས་པ་ཁོ་རང་གི་ཡ། ཨ་ནི་དགོང་དག་སྤར་དགོས་ལབ་ཟེར་ར། ཡ་ཡ་ཨ་ནི་ཚང་མ་ལ་ག་ལབ་ཡ་ལབ་ན། སོ་སོ་ཕ་མ་སྤུན་ཀྱག་ཚང་མ་ལ་ཡག་པོ་བྱེད་རོགས་བྱེད་ལབ་ཡ་ར། ཉི་མ་གཅིག་གྲོངས་འགྲོ་ན་ཨ་ནི་འདི་ཆགས་འགྲོ་ར། རེད་རེད། དེ་འདྲ་སོང་ཙང་ཨ་ནི་འཆམ་པོ་བྱས་ནས་བསྡད་རོགས་བྱེད། མཉམ་དུ་ཡོད་དུས་དེ་སྐྱིད་པོ་བྱས་ནས་བསྡད་རོགས་བྱེད། རེད་རེད། ཨ་ནི་གལ་སྲིད་ཀྱི་ད་འདས་གྲོངས་འགྲོ་ཕྱིན་ན་ཨ་ནི་རྒྱབ་ལོགས་ལ་ཆོས་ཡག་པོ་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་དཔེ་ཆ་ན་རྒན་གསོ་ཁང་འདྲ་བོ་དང་ད་ཡོད་ར། དགོན་པ་དང་དེ་ཚོ་ལ་མཆོད་འབུལ་ཡག་པོ་བྱས་ན་དཔེ་ཡག་པོ་ད་ར། འདུག་འདུག་འདུག་དེ་འདྲ་སོང་ཙང་དེ་འདྲ་བྱེད་རོགས་བྱེད་ལབ་ཡ་ར་མི་དེ་ཚོ་ར། ཨ་ནི་ལགས་སོ་ཅིག་ལབ་ད་ཚེ་རིང་ལགས། རྨོ་མོ་ཚེ་འདས་ཆོས་སྒྲོན་ར་བ་ཡིན་ན། ཚེ་འདས་ཆོས་སྒྲོན་ལགས། ཨ་ནི་ད་ད་ལྟ་ཡག་པོ་བྱུང་ས་རེད་དངོས་གནས། རེད་རེད་རེད། རྒན་གསོ་ཁང་ལ་ཁ་ལག་གཏོང་ནི་རྒན་གོག་ཐམས་ཅད་ཀྱིས་ད་ད་ཅི་ར་སོ་ཁ་ལག་གཏོང་ཚར་དུས་ག་ས་ནི་མ་ཎི་བགྲང་གང་དྲག་དྲག་བྱེད་ཡག་དགོས་ལ་སྨོན་ལམ་རྒྱབ་བྱ་དགོས་ལ། ཆུ་ཚོད་3་པ་ལ་ཇ་འཐུང་དུས་ག་དུས་མ་ཎི་བགྲང་བྱ་དགོས་ལ་ཟེར་ར། ཨ་ནི་མཆོད་མེ་ཅིག་ཕུལ་ཡ་ཡོད་ལ་ཟེར་རྡོ་རྗེ་ཕ་ཚོ་ལབ་པ་ནང་བཞིན་རེད། ད་ཅི་མཆོད་མེ་བརྒྱ་མཆོད་ཅིག་ཡོད་དེ་ནི་དགོང་དག་སྤར་ཡི་ཡིན་ལ་ཟེར་ནས། རེད་རེད་རེད། ད་ལྟ་ཚད་པ་འདུག་ལ་ཟེར་ག་རེ་ཟེར་ན་མཆོད་མེ་སྤར་མཁན་རྒན་གོག་གིས་སྤར་འགྲོ་རེད། རེད་རེད་རེད། དེ་ཡིན་དུས་ག་ས་ཡང་ཉི་མ་ཚ་པོ་མཆོད་མེ་གི་ཡར་དྲོད་ཡོང་དུས་ག་ས་ཡང་ཁྱད་མཚར་ར་བ་ཡོད་ར་ར། རེད་རེད་རེད། ནི་དགོང་དག་སྤར་དགོས་ལ་ཟེར། རེད་རེད། ཨ་ནི་དེ་རིང་གི་བརྙན་ཐུང་དེ་ནི་འདི་ག་རང་ཡིན་ར། ཨ་ནི་ལགས་སུ་ལ་ག་ལབ་ཡ་ལབ་ན་ཨ་མ་ཆོས་སྒྲོན་དགོང་དག་ལགས་སུ་ལ་ག་ལབ་ཡ་ལབ་ན་ཨ་མ་ཆོས་སྒྲོན་ལགས་ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ཤོག་ལབ་ནས་ང་ཚོ་གཉིས་ངོས་ནས་སྨོན་ལམ་རྒྱག་ཡ་ར། སྨོན་ལམ་ཡིན། ང་ཚོ་གཉིས་ནང་མི་ངོས་ནས་མ་ཎི་བགྲང་བྱ་བ་གང་མང་མང་ཡོད། རེད་རེད་རེད། འོ་འདི་རང་ཞུ་ཡ་ཡིན། ཨ་ནི་ཚེ་རིང་ལོ་བརྒྱ་ཚང་མ་next vlog ལ་མཇལ་ཡོང་ར་ཚེ་རིང་། རེད་རེད་རེད། Bye, take care. ཚང་མ་take care. Bye bye.